ཨ་མོ་དང་ཁྭ་ཏ། སྔོན་ཟིག་ག་ད་ཤིང་སྡོང་ཟིག་ཡོད་ནོ། དེའི་རྩེ་མོ་ན་ད་ཁྭ་ཏ་གི་ཚང་ཟིག་ར། ཤིང་སྡོང་གི་རྩ་ན་ཁུང་བུ་ཟིག་ཡོད་ནོ། དེའི་ནང་ན་ཨ་མོ་ཟིག་ཡོད་ཟིག། ཉིན་ཅིག་ཟིག་ག་ད་ཁྭ་ཏ་ཕྲུ་གུ་ཆོ་ཟ་མ་བཙལ་དུ་ཁྲིད་ད་སྒོ་ཁ་སོང་དུས་ན། མར་གི་ལག་ག་ད་ཤ་རྡོག་ཟིག་ཁྱེར་བཅུག་ཟིག། དེ་གི་ད་ཞེ་གི་དགའ་ཡི་ད་ཤ་རྡོག་དེ་ཁྱེར་ཡོང་ཡི་ད། མར་གི་ཚང་འགྲམ་མ་ཡོང་ཡི་ད་ཚང་འགྲམ་གི་ཡར་སྐས་སྟེང་ནས་བབས་བསྡད་དུ་ཟིག། སྐབས་དེ་དུས་ན་ད་ཨ་མོ་ཡང་ཧོར་ལྟོགས་བཞག་ཡི་ད་སྒོ་ཁ་སོང་ཡི་ཟ་མ་ཟིག་བཙལ་དགོ་གི་བསམ་ནི་ད་ཁུང་བུ་གི་ལྟག་ག་ཐོན་བཅུག་ཟིག། དེ་དུས་ཨ་མོ་ཡར་ར་ཅིག་བལྟས་དུས་ན་ད་ཤིང་སྡོང་གི་ཐོག་ན་ཡོད་ནོ་གི་ཁྭ་ཏ་གི་ཁ་ནང་ང་ཤ་རྡོག་ཟིག་བཟུང་ཡོད་ནོ་རིག་ཡི་ད་མར་ག་ཞེ་གི་ཧེབ་ལངས་ཡི། དེ་གི་ད་བསམ་བློ་ཙིག་གེ་བཏང་བཞག་ད་ཞེ་གི་ཨ་མོ་གི་ངོ་བཟོ་འཛུམ་ཟིག་ལངས་ན་ད་ཁྭ་ཏ། ཡ། མཛའ་བརྩེ་ལྡན་པའི་ཁྭ་ཏ་ལགས། ཁྱོད་ཉིན་མོ་སྐུ་ཁམས་བཟང་ང་། དེ་ཟེར་དྲིས་རུང་ཁྭ་ཏ་གི་ད་མར་ག་ཁ་ཡ་མ་ཡེ་ཟིག། དེ་གི་ཡང་ཨ་མོ་གི། ཡ། མཛའ་བརྩེ་ལྡན་པའི་ཁྭ་ཏ་ལགས། ཁྱོད་ཕྲུ་གུ་ཆ་བོ་ད་ཉིན་མོ་སྐུ་ཁམས་བཟང་ང་། དེ་ཟེར་དྲིས་ན་ར་ད་ཁྭ་ཏ་གི་ཡང་ཨ་མོ་ཅང་ཁ་ཡ་མ་ཡེ་ཟིག། དེ་ཡི་ཙིག་གེ་ཟིག་བསྡད་དང་ད་ཨ་མོ་གི་ཡང་། ཡ། བརྩེ་ལྡན་གྱི་ཁྭ་ཏ་ལགས། ཁྱོད་བྱ་རྒྱུར་རྨ་བྱའི་སྒྲོ་བལྟས་ན་ཡག་ནོ། ཁྱོད་སྐད་འདི་འཇོལ་མོའི་སྐད་ལ་བལྟས་ན་སྙན་ནོ་གི་ད། ང་ཆོ་ཚང་མས་ཁྱོད་གླུ་ཟིག་ལེན་རྒྱུར་སྒུག་བསྡད་ཡོད། ཁྱོད་གླུ་བླངས་ནོ་ཉན་ན་བསམ་གི་ད་ཁྱོད་གླུ་ཟིག་ལོངས་རེ་དེ་ཟེར་ནོ་གོ་ནི་ར་ད། ཁྭ་ཏ་དོག་ཞེ་གི་དགའ་ནི་ད་ཁུར་གི་སེམས་ཟིག་ག། ད་ང་ཡ་འདྲ་གཟུགས་མཛེས་ནི་ཟིག་ར་སྐད་སྙན་ནི་བྱ་ཟིག་ད་ཡོད་རྒྱུ་མ་རེད་གོ་བསམ་རྒྱུ་ར་ད་ཁུར་གི་ཀྭ་ཀྭ་ཀྭ་ཟེར་དེ་ཟེར་ཁ་གདངས་ནི་ར་ད་ཁུར་གི་ཁ་ནང་གི་ཤ་རྡོག་ད་ལྷུང་སོང་ཟིག། ཨ་མོ་གི་ད་དེ་མ་ཐག་ནས་རྒྱུག་ཁྱེར་སོང་ཤ་རྡོག་ད་ཁྱེར་རེ་ད་མར་གི་ཁུང་བུའི་ནང་འཛུལ་བུད་སོང་ཟིག།